རྒྱ་གར་གྱི་འོས་བསྡུའི་མཇུག་འབྲས་གསལ་བསྒྲགས་བསྐྱངས་པའི་ནང་དུ། རྒྱ་གར་གྱི་སྲིད་བློན་མོ་དི་ལ་བསྐྱར་དུ་སྲིད་བློན་གྱི་རྒྱལ་ཁ་ཐོབ་པར་བརྗོད་འདུག་ཡིན་ན་ཡང་། ལས་དུས་གསུམ་པ་དེ་BJPགཞུང་འཛིན་ཆབ་སྲིད་ཚོགས་པ་གཅིག་པུས་གཞུང་འཛིན་ཐུབ་པ་གི་འཐུས་མི་གྲངས་མང་གི་རྒྱལ་ཁ་ཐོབ་མེད་པ་དང་། སྲིད་དོན་ཚོགས་པ་གཞན་པ་དང་མཉམ་འབྲེལ་གྱིས་མཉམ་སྐྱོང་གི་སྲིད་གཞུང་ཞིག་འཛུགས་དགོས་པའི་གནས་ཚུལ་ཐོན་འདུག་སྤྱི་ཟླ་4་པའི་ཚེས་19་ནས་སྤྱི་ཟླ་6་པའི་ཚེས་10་བར་དུ་རྒྱ་གར་གྱི་རྒྱལ་ཡོངས་འོས་བསྡུའི་བརྒྱུད་རིམ་གྱི་ཁྲོད་དུ། རྒྱ་གར་གྱི་ཆབ་སྲིད་དཔྱད་བརྗོད་པ་དང་ཆེད་མཁས་པ་ཚོས། རྒྱ་གར་གྱི་སྲིད་བློན་མོ་དི་གི་གཞུང་འཛིན་ཚོགས་པར་ལོག་ས་བྷའམ་གྲོས་ཚོགས་འོག་མའི་འཐུས་མི་ཁྱོན་བསྡོམས་543་ལས་འཐུས་མི་400་ལྷག་གི་གདན་གྲངས་ཐོབ་རྒྱུའི་ཚོད་དཔག་བྱས་ཀྱང་། མཐར་མདང་དགོང་འོས་བསྡུའི་མཇུག་འབྲས་གསལ་བསྒྲགས་བསྐྱངས་པ་ལས་འཐུས་མི་234་མ་གཏོགས་ཐོབ་མེད་པར། ཉམས་ཞིབ་པ་དང་སྲིད་དོན་པ་རྣམས་རྩིས་ལོག་ཆེན་པོ་ཐོབ་པར་ངོས་འཛིན་བྱེད་ཀྱི་འདུག་རྒྱ་གར་གྱི་སྲིད་བློན་མོ་དི་གི་ཆབ་སྲིད་ཚོགས་པ་BJPལ་མཚོན་ན། གྲོས་ཚོགས་འོག་མའི་ནང་གི་གདན་གྲངས་63་ཤོར་ནས། རྒྱ་གར་གཞུང་འཛིན་ལ་དགོས་པའི་འཐུས་མི་གྲངས་མང་གི་གདན་གྲངས་272་དེ་ཐོབ་མེད་པ་རེད། དེ་ལྟར་རུང་ཡང་། གྲོས་ཚོགས་ནང་གི་ཆབ་སྲིད་ཚོགས་པ་གཞན་དང་ཟླ་སྒྲིལ་གྱིས་མཉམ་སྐྱོང་གི་གཞུང་ཞིག་འཛུགས་ཐུབ་པ་བྱུང་བ་ཙམ་ལས། མོ་དི་གིས་མུ་མཐུད་དུ་སྲིད་བློན་གྱི་གོ་གནས་བཞེས་ཐུབ་རྒྱུ་དང་། གཟའ་སྤེན་པའི་ཉིན་ལ་དམ་འབུལ་མཛད་སྒོ་གནང་འཆར་འདུག་དེ་བཞིན་ཡང་རྒྱ་གར་ལ་རང་བཙན་ཐོབ་པ་ནས་དུས་ཡུན་རིང་པོར་རྒྱ་གར་ཆབ་སྲིད་ཀྱི་ལོ་རྒྱུས་སུ་གཞུང་འཛིན་རྒྱུན་རིང་ཤོས་གནང་མཁན་རྒྱ་གར་གྱི་ཆབ་སྲིད་ཚོགས་པ་Indian National Congressལ་ཉམས་རྒུད་ཆེན་པོ་ཕྱིན་ཡོད་ཀྱང་། ད་ལོ་སྔ་མ་ལས་འོས་ཤོག་47་ཡིས་མང་བ་ཐོབ་སྟེ། གྲོས་ཚོགས་འོག་མའི་ནང་གི་འཐུས་མིའི་གདན་གྲངས་99་བྱུང་ཡོད་པ་འདི་ཡང་རྒྱལ་ཁ་ཆེན་པོ་ལ་བརྩི་གི་འདུག་དེའི་བར་ན། ༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་རྒྱ་གར་གྱི་སྲིད་བློན་མོ་དི་གི་ཆབ་སྲིད་ཚོགས་པ་BJPདང་ཆབ་སྲིད་ཚོགས་པ་གཞན་པ་བཅས་ཀྱིས་མཉམ་སྐྱོང་གི་གཞུང་ཞིག་འཛུགས་ཐུབ་པ་བྱུང་ནས། སྲིད་བློན་ན་རེན་དྲ་མོ་དི་མཆོག་ལ་བསྐྱར་དུ་རྒྱལ་ཁ་ཐོབ་པར་འཚམས་འདྲི་དང་སྦྲགས་ནས། རྒྱ་གར་གྱི་དམངས་གཙོ་ལ་བསྔགས་བརྗོད་མཛད་འདུག་འཚམས་འཕྲིན་དེའི་ནང་དུ། འཛམ་གླིང་དམངས་གཙོའི་ལམ་ལུགས་སུ་རྒྱ་གར་གྱི་དམངས་གཙོའི་ལས་འགན་ལེགས་པར་སྒྲུབ་བཞིན་པ་དང་། རྒྱ་གར་ནི་འཚེ་བ་མེད་པའི་གནའ་བོའི་དཔལ་ཡོན་ལྡན་པ་ཞིག་འཛམ་གླིང་སྣེ་ཁྲིད་མཁན་གྱི་རྒྱལ་ཁབ་ཅིག་ཏུ་ངོས་འཛིན་ཞུ་མཁན་ཇེ་མང་དུ་འགྲོ་བཞིན་པ་བཅས་བཀོད་ཡོད་པ་རེད། ཡང་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་གོ་སྐབས་འདི་བཟུང་ནས། རྒྱ་གར་གཞུང་གི་ངོས་ནས་བོད་མི་ཚོ་ལ་རྒྱ་གར་དུ་རང་དབང་དང་ཞི་བདེ་གི་ངང་གནས་ཐུབ་པའི་མཐུན་རྐྱེན་སྦྱོར་བའི་བྱམས་བརྩེའི་སྣེ་ལེན་ལ། རྒྱ་གར་གཞུང་མང་གཉིས་ལ་བཀའ་དྲིན་རྗེས་དྲན་གནང་ཡོད་པ་རེད་ལ། མི་མང་གི་མངོན་འདོད་སྒྲུབ་པའི་ཆེད་དུ་མ་འོངས་པའི་དཀའ་ངལ་རྣམས་ལ་གདོང་ལེན་བྱེད་ཐུབ་རྒྱུར་ཐུགས་སྨོན་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས། ཕྱི་ཟླ་6་པའི་ཚེས་3་ཉིན་ལ་དགའ་ལྡན་ཕོ་བྲང་གི་ཡིག་ཚང་གིས་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་ཨ་རུ་ན་ཅལ་གྱི་མངའ་སྡེའི་སྤྱི་ཁྱབ་བློན་ཆེན་པདྨ་མཁའ་འགྲོ་དང་། འབྲས་ལྗོངས་ཀྱི་མངའ་སྡེའི་སྤྱི་ཁྱབ་བློན་ཆེན་པྲེམ་སིང་ཏ་མང་གཉིས་ལ་གསུང་འཕྲིན་བསྩལ་ཡོད་པ་བཀོད་འདུག་༸གོང་ས་མཆོག་གིས་ཁོང་གཉིས་ཀྱི་སྲིད་དོན་ཚོགས་པ་ལ་མངའ་སྡེའི་གྲོས་ཚོགས་སུ་འོས་བསྡུའི་རྒྱལ་ཁ་ཐོབ་པར་འཚམས་འདྲི་དང་། འདས་པའི་ལོ་ཤས་སུ་ཨ་རུ་ན་ཅལ་དང་འབྲས་ལྗོངས་སུ་འཕེལ་རྒྱས་ཕྱིན་ཡོད་པ་དེ་ལ་ཐུགས་སྣང་གནང་ཡོད་པའི་སྐོར། སྲིད་བློན་རྣམ་གཉིས་ནས་མུ་མཐུད་དུ་དབུལ་ཕོངས་ཀྱི་གནས་སྟངས་ཡར་རྒྱས་གཏོང་ཐབས་ལ་འབད་བརྩོན་གནང་རྒྱུའི་ཐུགས་རེ་གནང་གི་ཡོད་སྐོར་སོགས་བཀོད་ཡོད་པ་མ་ཟད། ད་དུང་མི་མང་གི་མངོན་འདོད་བསྒྲུབ་རྒྱུ་ལ་དཀའ་ངལ་འཕྲད་སྲིད་པ་གདོང་ལེན་ཐུབ་རྒྱུར་ཐུགས་སྨོན་མཛད་ཡོད་པ་བཅས་ཤོག་འཕྲིན་དེའི་ནང་བཀོད་ཡོད་པ་རེད་འདུག་དེ་དང་ཕྱོགས་མཚུངས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཀྱང་རྒྱ་གར་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཏ་མང་མཆོག་དང་། རྒྱ་གར་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པདྨ་མཁའ་འགྲོ་མཆོག་སོ་སོ་ལ་སྲིད་དོན་ཚོགས་པ་ཚོ་ལ་མངའ་སྡེའི་གྲོས་ཚོགས་འོས་བསྡུའི་ཁྲོད་རྒྱལ་ཁ་ཐོབ་པར་འཚམས་འདྲི་གནང་འདུག་ལ། དེའི་ནང་དུ་སྲིད་སྐྱོང་མཆོག་གིས་སྤྱི་ཁྱབ་བློན་ཆེན་རྣམ་པ་གཉིས་ནས་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ས་གནས་ལ་གདན་འདྲེན་དང་། ༸གོང་ས་མཆོག་ལ་དད་དམ་གཡོ་བ་མེད་པ་ཞུ་བཞིན་པ། བོད་མི་ཚོ་ལ་མཛའ་བརྩེའི་མཐུན་ལམ་བྱེད་བཞིན་པ་སོགས་ལ་དྲན་གསོ་དང་སྦྲགས་ནས། ལས་དོན་ལམ་ལྷོང་ཡོང་རྒྱུའི་ཡིད་ཆེས་དང་བཅས་འཚམས་འདྲི་གནང་འདུག